Stop the killings in Tibet! Stop the killings in Tibet! China out of Tibet now! དེ་རིང་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་ལ་ས་གནས་ཀྱི་བོད་མི་ཚོ་གིས་ད་ལྟ་གསུམ་བཅུ་དུས་དྲན་ཐེངས་59པ་དེ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད་འདུག་གི་རེད། འདི་ག་ས་གནས་བོད་རིགས་རྒན་གཞོན་དར་གསུམ་དང་ཕོ་མོ་དབྱེར་མེད་ཆོལ་ཁ་དབྱེར་མེད་ཀྱི་མ་སྐུལ་དང་བླངས་ཀྱི་ཐོག་ནས་གསུམ་བཅུ་དུས་དྲན་ཐེངས་59པའི་གི་དུས་དྲན་སྲུང་བརྩི་གྱི་ཆེད་དུ། གལ་ཆེ་དོན་ཆེ་དུ་བརྩིས་ནས་ཞོགས་པ་ཆུ་ཚོད་10པ་མ་ཟིན་ཙམ་སྔོན་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་དུ་བོད་མི་ཚོ་འདུ་འཛོམས་བྱུང་ཡོད་པ་རེད། བོད་ནང་འགྲོ་བ་མིའི་ཐོབ་ཐང་དགོས། བོད་ལ་རང་དབང་དགོས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་བརྗོད་ཚིག་དང་སྐད་འབོད་ཀྱི་ངར་སྒྲ་སྒྲོག་བཞིན། བོད་ཀྱི་རྒྱལ་དར་གནམ་ལ་འཕྱར་ནས་རྒྱ་ནག་གི་གཞུང་ཚབ་ཁང་མདུན་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ཡོད། དེ་ཡང་མི་མང་ཚོས་སྐད་གསང་མཐོན་པོའི་ངང་ནས་མི་མང་ལངས་གླུ་བཏང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་ཡོངས་ཁྱབ་གསུང་འཕྲིན་དེ་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བསྟན་འཛིན་ཚེ་དཔག་ལགས་ཀྱིས་སྒྲོག་སྦྱང་གནང་བ། ཡང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སྐལ་བཟང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུམ་བཅུ་དུས་དྲན་གྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བ། ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་གི་ཚོགས་གཙོ་ཡེ་ཤེས་དཔལ་མོ་ལགས་ཀྱིས་བོད་དོན་ཐོག་མུ་མཐུད་སེམས་ཤུགས་བསྐྱེད་ནས་ལས་འགུལ་སྤེལ་དགོས་པའི་གི་གཏམ་བཤད་གནང་བ། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་ཀྱིས། ཨ་རིའི་གྲོས་ཚོགས་འཐུས་མི་དང་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་གསུང་འཕྲིན་དེ་སྒྲོག་སྦྱང་གནང་བའི་ནང་འཁོད་དོན། Today, the abysmal human rights situation in Tibet continues to be a challenge to the conscience of the world. ཕལ་ཆེར་ལོ་60གི་སྔོན་དུ་རྒྱ་ནག་གི་གདུག་རྩུབ་དང་དྲག་གནོན་ལ་བོད་མི་ཚོའི་ཞུམ་པ་མེད་པའི་སྙིང་སྟོབས་དེ་མངོན་ཡོད་ཅིང་། སོ་སོ་རང་ཉིད་ལ་ཡིད་ཆེས་དང་ཆེ་མཐོང་ཆེན་པོའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་ཆེན་པོ་དེ་ད་སྐབས་འཛམ་གླིང་ཡོངས་སུ་ཁྱབ་ཐུབ་པ་བྱུང་ཡོད་ལ། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་སུ་སྔར་ལྷག་འབད་བརྩོན་འཕར་མ་ཞིག་གནང་ནས། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ཡོངས་སུ་གུས་བརྩི་ཡོང་ཐབས་སུ་འབྲེལ་ཡོད་ཚང་མ་ཡིས་ཕྱར་གྲུ་མཉམ་འདེགས་ཀྱིས་མདུན་སྐྱོད་དགོས་ལུགས་སོགས་གསུངས་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་དེ་བཞིན་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། དེ་མ་ཟད་ཉེ་འཁོར་གྱི་ཆ་ལིས་ཝེ་ལི་བོད་རིགས་ཚོགས་པས་ཆུ་ཚོད་2དང་ཕྱེད་ཀ་ཙམ་ནས་མོ་ཊ་བཏང་ནས་དེ་རིང་གི་ངོ་རྒོལ་ཆེད་དུ་མཉམ་ཞུགས་ཀྱང་གནང་ཡོད་པ་རེད། ལགས། ངའི་མིང་ལ་བསྟན་འཛིན་དཔལ་མོ་ཡིན། ཨ་ནི་ང་ཚོ་དེ་ནས་མར་ཆུ་ཚོད་2ཙམ་ལམ་ཁ་ནས་ཡོང་དགོས་རེད། གསུམ་བཅུ་དུས་དྲན་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་ས་ཕྱོགས་ནས་ད་ལོ་59ཙམ་འགྲོ་གི་ཡོད་རེད། ཨ་ནི་ད། ལོ་ངོ་59གྱི་གོང་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མིའི་ཡར་ལངས་ཞི་རྒོལ་སྐད་འབོད་དེ་འགོ་ཚུགས་ནས་ད་ཆ་ལོ་ངོ་59གི་རྗེས་སུ་ཡང་ཡར་ལངས་ཞི་རྒོལ་གྱི་འབོད་སྒྲ་དེ་རྒྱུན་མ་ཆད་པར་འཛམ་གླིང་གང་ས་ལ་ཁྱབ་ཡོད་པ་ཞིག་རེད་ལ། ལྷག་པར་དུ་ན་གཞོན་ཚོས་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་སྣེ་ཁྲིད་གནང་ཐུབ་པ་དེ་དགོས་རྒྱུ་གལ་ཆེན་པོ་རེད་ཅེས་ས་གནས་གཞོན་ནུ་ཚོགས་གཙོ་ཡེ་ཤེས་དཔལ་མོ་ལགས་ཀྱིས་མུ་མཐུད་བརྗོད་བྱུང་། ཨ་ནི་ད་རེས་དེ་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ལ་ང་ཚོའི་ཞུ་དོན་གཙོ་བོ་གང་ཡིན་ལབ་ན། རྒྱ་ནག་གཞུང་དང་བོད་གཞུང་མཉམ་དུ་ལ་བཀའ་མོལ་མུ་མཐུད་ནས་གནང་རོགས་བྱེད་བྱས། གཉིས་པ་དེ་ག་རེ་ན། ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། བོད་འགྲོ་བ་མིའི་ཐོབ་ཐང་དེ་གུས་བརྩི་ཞུ་དགོས་ཡོད་ཟེར། འོ་འདི་ཆེད་དུ་ཨ་ནི་རྒྱ་མི་དང་བོད་གཞུང་གི་བར་ལ་བཀའ་མོལ་གནང་དགོས་ཡོད། ཨ་རིའི་རྒྱལ་ས་མངའ་ཁུལ་ནང་སྤྱིར་བོད་རིགས་བརྒྱ་ཕྲག་ཁ་ཤས་ཡོད་པ་དང་། དེ་རིང་གི་གསུམ་བཅུ་དུས་དྲན་ཞེས་ཆབ་སྲིད་ཀྱི་གལ་འགངས་ཆེ་བའི་ཉིན་མོ་འདི་ལ། བོད་མི་ཁྱིམ་ཚང་ཡོངས་སུ་རྫོགས་པ་ཡང་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཡང་བྱུང་འདུག་ལ། ཡང་དེ་བཞིན་ཨ་མ་འགའ་རེ་ཡིས་སོ་སོའི་ཕྲུ་གུ་ཡང་མཉམ་དུ་ཁྲིད་ནས་ཕེབས་ཡོད་པ་རེད། ད་ལྟ་ང་ཚོ་དེ་ལ་ཡ་རྒྱ་མིའི་གཞུང་ཚབ་ཁང་ཐོག་ཁྲིད་དེ་ཡ་སྐད་འབོད་དང་མངོན་འདོད་འབོད་སྒྲ་དེ་གས་ང་ཚོ་སྐད་བརྒྱབ་ཚར་བ་རེད། ད་ཡིན་དེ་ནས་ང་ཚོའི་རྒྱལ་སའི་ནང་ལ་ཡ་ཕར་གོམ་བགྲོད་བྱས་ནས་ཕོ་བྲང་དཀར་པོའི་མདུན་ཐང་ལ་ཡང་ང་རང་ཚོའི་འཚོ་བ་དང་བོད་ནང་གི་དཀའ་སྡུག་དེ་གའི་ཆེད་དུ་འབོད་སྒྲ་སྒྲོག་ཡག་དང་ཨ་ནི་ཕར་ག་རེ་ཟེར་དགོས་རེད། གསུང་བཤད་གནང་ཡག་དེ་འདྲའི་གོ་སྒྲིག་ཞུ་ཡག་གི་གྲ་སྒྲིག་ཡོད་ལགས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་པར་པ་རྟ་མགྲིན་དབང་ཆེན་ལགས་ཡིན།